ཨོ་པ་ཡ་སོ། དེ་རིང་ང་དེ་ནས་ཡར་ཐོན་གོ་ནི། གད་སྙིགས་འདྲ་བ་ན་ཚང་མའི་སྒོ་ལ་ཡག་ཐར་ཅིག་ཧོ་དགོ། དེ་རིང་ངས་ཁོ་འགྲོ་གི་ཡོད། ང་ནི་ཁྲི་འདུ་རྫོང་དྲིན་ཆེན་གྲོང་རྡལ་རྒྱལ་ཐང་སྐོར་སྲུང་བ་ཚེ་འཕེལ་ཡིན། ཤེས་ཡིན་ཁ་ཅིག་ཏུ་ང་ད་རྩྭ་ཐང་ཐོག་ནས་ལ་ཆ་ཨ་ནི་འབྲོག་པ་ཅི་མ་ཟིག་རེད། དེ་ནས་ང་རྩྭ་ཐང་ཐོག་ནས་ནི་རི་ལུང་འགྲོ་བའི་སྐབས་སུ་ད་གད་སྙིགས་མང་པོ་ཟིག་རེད། ད་ཡ་ཅིག་ཁོར་ཡུག་ཡ་ཅིག་གནོད་པ་ཆེན་པོ་ཟིག་ཡོང་གི་སོ་རང་གི་ཅིག་སེམས་ཐག་འདྲ་བཅད་ནས་ད་ཁུག་མ་རྒྱབ་ཁ་ཅིག་གི་རི་ལུང་ཐང་སུ་ཡ་གད་སྙིགས་སྒུམ་སོང་རེད། དེ་མ་ཚད་ཀྱི་རང་གི་བཟའ་ཚང་རེད་བུ་རྒྱུད་རེད་ཚང་མ་ཡ་སློབ་གསོ་ཟིག་རྒྱབ་ཆོག་གི་དེ་རེད་ཡོད་དུས་ཁོང་ཚོ་ཚང་མ་ང་དང་མཉམ་དུ་ད་ཡ་ཆ་ཅིག་དགུན་ཁ་བ་མ་འཛིན་དཀའ་སྡུག་གང་མང་ཟིག་མྱོང་ཆོག་གི་ད་ཁོར་ཡུག་གཙང་སྦྲ་ཡིན་ན་རི་དྭགས་སྲུང་སྐྱོབ་ཡིན་ནི་འདི་རུ་སོང་རེད། དེ་ནས་ད་ཟི་འདྲ་གི་ད་མང་ཚོགས་ཚོ་འདྲ་ཡང་གི་ཅིག་ད་ཁྱིམ་མི་འདི་མིན་ཁོར་ཡུག་ཐོག་ནས་ཤུགས་རྒྱབ་ཀྱི་ཁོང་ཚོ་ཚང་མ་མཉམ་གི་ད་གད་སྙིགས་དེ་ཚོ་སྒུམ་འགྲོ། ད་རྒྱལ་ཡོངས་རེད་ཞིང་ཆེན་རེད་ཁུལ་རེད་རྫོང་གྲོང་རྡལ་སོ་སོ་གི་ད་རྒྱབ་སྐྱོར་ཆེན་པོ་ཡོད་གི། ང་རང་ཉིད་གི་ད་དམ་བཅའ་བཟོ་གི་ནི་ཡིད་ཤོག་གི་ད་ར་མུ་མཐུད་ནས་གི་ད་ཁོར་ཡུག་སྲུང་སྐྱོབ་རེད་ཡིན་ན་རི་དྭགས་སྲུང་སྐྱོབ་ཐོག་ནས་གི་ཅིག་ད་རང་གི་ནུས་ཤུགས་ཡོད་གི་བཏང་གི་ཡིན་བཟོ་གི་ད་དམ་བཅའ་འདྲ།